སྐུ་ཁམས་བཟང་། ང་ལ་ཕྱིའི་ཕ་ས་བྲག་མགོ་ནས་ཡོང་བའི་སློབ་མ་འབྲུག་རྒྱལ་ཡིན། ཐོག་མར་འཛམ་གླིང་སློབ་ཆེན་ལུས་རྩལ་འགྲན་ཚོགས་སྟེང་ནས་ང་ལ་འདི་ལྟ་བུའི་གོ་སྐབས་གནང་མཁན་གྱི་ངའི་མ་ཡུམ་སློབ་གྲྭ་སི་ཁྲོན་གླུ་དབྱངས་སློབ་གླིང་གི་དགེ་རྒན་རྣམ་པ་དང་། ལུས་རྩལ་གཙོ་འགན་བྱེད་མཁན་གྱི་འཁྲབ་ཁྲིད་པ་རྣམ་པས་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་ཡིད་ཆེས་བྱེད་པ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། ང་རང་ལ་མཚོན་ན་ཆུང་དུས་ནས་གླུ་དབྱངས་ལེན་རྒྱུར་དགའ་ཞིང་། ངའི་ཕ་ཡུལ་བྲག་མགོ་ཡང་ལ་གླུའི་ཕ་ས་ཞེས་སུ་གྲགས་ཡོད། ཕ་ཡུལ་གྱི་ཡུལ་མི་རྣམ་པས་དམངས་གླུ་ལེན་རྒྱུ་ལ་སྤྲོ་བ་ཡོད་པ་དང་། བྱང་ཆ་ཡང་རྒྱ་ཆེན་པོ་ཡོད། སྤྱིར་ང་ཚོའི་མི་རིགས་ལ་མཚོན་ན། འགྲོ་ཤེས་པ་ནས་བྲོ་འཁྲབ་ཤེས་པ་དང་སྐད་ཆ་བཤད་ཤེས་པ་ནས་གླུ་ལེན་ཤེས་པའི་མི་རིགས་ཤིག་ཡིན་པས། ང་ལ་ཕྱོགས་གང་མང་ནས་ཤུགས་རྐྱེན་ཡང་ཐེབས་སྲིད་ཀྱི་རེད། ཐེངས་འདིར་འཛམ་གླིང་གར་སྟེགས་འདིའི་ཐོག་ནས་ཡང་ང་ལ་སློབ་སྦྱོང་དང་ཉམས་མྱོང་མང་པོ་ཐེབས་སོང་། རྗེས་སུ་ཡང་གླུ་དབྱངས་དང་། འཁྲབ་སྟོན། མི་རིགས་སྲོལ་རྒྱུན་རིག་གནས་རྒྱུན་སྤེལ་བྱེད་པ་ལ་སློབ་སྦྱོང་བྱེད་པའི་དམིགས་འདུན་ཡང་ཡོད། ཚང་མ་ངའི་ཕ་ཡུལ་དཀར་མཛེས་ཁུལ་ལ་ཡོང་བར་དགའ་བསུ་ཞུ།